སྤྱི་ཟླ་དང་པོར་ཨ་རིའི་གྲོས་ཚོགས་ལ་བཙན་འཛུལ་དང་ཟིང་ལངས་པར་བརྟེན། ཨ་རིའི་སྲིད་འཛིན་ཟུར་པ་ཊྲམ་ཕ་ལ་གྲོས་ཚོགས་གོང་མར་ཁྲིམས་ཞིབ་ཐེངས་དང་པོ་འཚོགས་བཞིན་པ་རེད། སྲིད་འཛིན་ཟུར་པ་ཊྲམ་ཕ་གྱིས་2020ལོའི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་མ་གནང་པ་དང་། ཁོང་གི་རྒྱབ་སྐྱོར་བས་འོས་བསྡུ་གཏན་འབེབས་བྱེད་པའི་སྐབས་ལ་འཛིང་དགོས་ཅེས་བཤད་པའི་རྗེས་ལ། ཟིང་ངན་སྐུལ་བྱས་པར་སྐྱོན་འཛུགས་བྱུང་ཡོད། གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་ཆག་ཤུ་མར་གྱིས། The gravest charges ever brought འདི་ནི་ཨ་མི་རི་ཀའི་ལོ་རྒྱུས་ནང་སྲིད་འཛིན་ཞིག་ལ་ཉེས་པ་ཚབས་ཆེ་ཤོས་བཀལ་བ་ཆགས་ཡོད་ཅེས་བརྗོད་ཡོད། སྤྱི་ཟླ་དང་པོའི་ཚེས་6ཉིན་གྱི་ཟིང་དང་འབྲེལ་བ་ཡོད་པའི་མི་200ལྷག་ལ་ཉེས་འཛུགས་བྱས་ཚར་ཡོད་པ་དང་། ཉིན་མོ་དེ་ནི་རྒྱལ་ཁབ་ནང་ཁུལ་དུ་མཐའ་ལྷུང་རིང་ལུགས་སྐུལ་སློང་སླེབས་པའི་ཉིན་མོ་དང་། སྲིད་འཛིན་གྱི་དབང་ཆ་བེད་སྤྱོད་ལོག་པ་བཏང་པའི་ཉིན་མོ་ཞིག་ཆགས་སྲིད་པའི་སྐོར། དམངས་གཙོ་ཚོགས་པའི་འཐུས་མི་ཚོས་ཉེན་བརྡ་བཏང་ཡོད། གྲོས་ཚོགས་འོག་མའི་ཉེས་འཛུགས་གྱོད་དོན་གྱི་འགན་འཁུར་བ་གྲོས་ཚོགས་འཐུས་མི་ཇེ་མི་རེ་སི་ཁིན་གྱིས། This cannot be the future of America. འདི་ནི་ཨ་མི་རི་ཀའི་མ་འོངས་པ་ཆགས་ཐབས་མེད། ང་ཚོའི་གཞུང་དང་ང་ཚོའི་སྒྲིག་འཛུགས་ལ་ཁ་གཏད་ཟིང་དང་འཚེ་བ་ངན་སྐུལ་བྱེད་མཁན་གྱི་སྲིད་འཛིན་ཞིག་ཡོང་ཐབས་མེད། གང་ཡིན་ཟེར་ན། ཁོང་ཚོས་མི་མང་གི་འདོད་པར་བརྩི་མཐོང་བྱས་མེད་རེད་ཅེས་བརྗོད་འདུག་ཨ་རིའི་རྒྱལ་ཡོངས་སྲུང་དམག་གིས་སྤྱི་ཟླ་དང་པོའི་ཚེས་6ཉིན་གྲོས་ཚོགས་ལ་བཙན་འཛུལ་བྱུང་བ་ནས་བཟུང་། འདི་ལོའི་ཕྱི་ཟླ་གསུམ་པའི་ཟླ་དཀྱིལ་བར་ཨ་རིའི་ཌོ་ལར་ཐེར་འབུམ་ཕྱེད་ཀ་ཙམ་གྱི་སྲུང་སྐྱོབ་ལ་འགྲོ་སོང་འཕར་མ་གཏོང་དགོས་པ་བྱུང་སོང་ཅེས་བརྗོད་ཡོད། ཁྲིམས་ཞིབ་ཀྱི་ཉིན་དང་པོ་དམངས་གཙོ་ཚོགས་པའི་ཕྱོགས་ནས་སྲིད་འཛིན་གྱི་ཉེས་པ་བསགས་པའི་རྩོད་པའི་གཞི་བཏིང་ཡོད། དམངས་གཙོ་ཚོགས་པའི་འཐུས་མི་ཌེ་བིད་སི་སི་ལིན་གྱིས། President Trump is singularly གྲོས་ཚོགས་ལ་རྒོལ་རྡུང་ངན་སྐུལ་བྱེད་མཁན་ཐད་ཀར་སྲིད་འཛིན་ཊྲམ་ཕ་ཁོང་མ་གཏོགས་མེད་པའི་དཔང་རྟགས་བསྟན་ནས་ཁུངས་སྐྱེལ་རྒྱུ་ཡིན། ཁོང་ད་ལྟ་སྲིད་འཛིན་གནང་གི་མེད་ཀྱང་མཇུག་འབྲས་ངོས་ལེན་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད། དམངས་གཙོ་ཚོགས་པའི་འཐུས་མི་ཇོ་ནི་གུས་ཀྱིས། Presidents can't inflame སྲིད་འཛིན་ལས་ཡུན་གྱི་བདུན་ཕྲག་མཐའ་མར་གྱེན་ལངས་ངན་སྐུལ་བྱེད་ཤེས་ཐབས་མེད་པ་དང་། དེའི་རྗེས་ལ་གང་ཡང་མ་བྱུང་བ་ལྟར་ཕྱི་ལ་ཐོན་རྒྱུ་མེད་རེད་ཅེས་བརྗོད་ཡོད། གྲོས་ཚོགས་གོང་མ་སེ་ནེޓ་ནང་སྲིད་འཛིན་ཟུར་པར་ཉེས་པ་བཀལ་བ་ལ་གསུམ་ཆ་གཉིས་ཀྱི་འོས་ཤོག་ཐོབ་དགོས་ཀྱི་ཡོད་པ་དང་། ད་ལྟའི་ཆར་དེ་ཐོབ་རྒྱུའི་རེ་བ་མེད་པ་དང་། དམངས་གཙོ་ཚོགས་པའི་ཕྱོགས་ནས་50ཡོད་པ་བྱས་ན། དེའི་ཐོག་ལ་སྤྱི་མཐུན་ཚོགས་པའི་འཐུས་མི་17གྱི་འོས་ཤོག་ཐོབ་དགོས་ཀྱི་ཡོད་པ་རེད། ཉེས་པ་བཙུགས་ཐུབ་པ་ཡིན་ན། དེའི་རྗེས་ལ་བསྐྱར་དུ་དབུས་གཞུང་གི་ལས་ཁུངས་ལ་སྲིད་འཛིན་ཟུར་པ་ཊྲམ་ཕ་འོས་ལ་ལངས་མི་ཆོག་པ་བཟོ་ཕྱོགས་ཐད་ཐག་གཅོད་བྱེད་དགོས་ཤིང་། ཁོང་གི་ཁྲིམས་རྩོད་པས་ཉེས་འཛུགས་དང་ཁྲིམས་ཞིབ་བྱས་པའི་རྒྱུ་མཚན་ངོ་མ་ནི་ཆབ་སྲིད་ཀྱི་དམིགས་ཡུལ་ལ་ཐུག་ཡོད་རེད་ཅེས་བརྗོད་ཡོད། སྲིད་འཛིན་ཟུར་པ་ཊྲམ་ཕ་གྱི་སློབ་སྟོན་པ་ཌེ་བིད་སི་ཀོན་གྱིས། For a great many Americans see this process ཨ་རི་བ་རླབས་ཆེན་མང་པོས་བརྒྱུད་རིམ་འདི་ནི་ཆབ་སྲིད་ལྟ་བ་ཕྱོགས་སུ་ལྷུང་བའི་ཆབ་སྲིད་པ་ཚོ་ཁག་ཅིག་གིས་ཨ་མི་རི་ཀའི་ཆབ་སྲིད་ནང་ཌོ་ནལ་ཊྲམ་རྩ་མེད་བཟོ་བའི་ཐབས་ཤེས་ཤིག་ཡིན་པ་དང་། ཆབ་སྲིད་ལྟ་བ་དང་ཨ་རིའི་ཕུགས་བསམ་མི་འདྲ་བ་བསམ་བློ་གཏོང་ཕོད་མཁན་ཨ་རི་བ་ས་ཡ་74ཡི་འོས་ཤོག་འཕེན་པ་དེ་ནུས་མེད་བཟོ་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་གྲོས་ཚོགས་གོང་མར་གཟའ་མིག་དམར་ཉིན་འོས་ཤོག་འཕེན་ཏེ་ཁྲིམས་ཞིབ་འཚོགས་རྒྱུ་རྩ་ཁྲིམས་དང་མཐུན་པ་ཆགས་ཡོད། ཉུང་མཐར་གཟའ་ཉི་མ་བར་ཁྲིམས་ཞིབ་འཚོགས་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐི་རིན་གིབ་སན་གྱིས་བཏང་པའི་གནས་ཚུལ་དེ་ཁོང་ལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།